ཡ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོ་འདི་ནས་མར། ད་ང་ཚོ་སྔོན་ཆད་མདོ་སྨད་ཀྱི་ས་ཆ་ནས་བུ་མོ་ཟིག་ད། བཙན་གྱིས་ཁྲིད་སོང་ནི་རེད་ཟེར། ད་དེ་འདྲ་གི་ལོ་རྒྱུས་ཟིག་ཡོད་ལེ་རེད། དེ་རྣམ་པ་ལྷན་རྒྱས་ལ་མར་སྐྱེལ་ཤོག་དེ་ནས་ལོ་རྒྱུས་འདི་ཅི་འདྲ་རེད་ཟེར་ན། ད་སྔོན་ཆད་ཟིག་ལ། ང་ཚོའི་ད་མདོ་སྨད་ཀྱི་ས་ཆ་འདི་ནས། ད་འབྲོག་སྡེ་ཟིག་ནས་དེ་ནས་བུ་མོ་ཟིག་ཡར་དེ་ནས་ཟུར་དུ་སོང་དེ་ནས། ད་རི་མགོ་ལ་གཉེན་འདི་ས་དེ་འདྲ་ཟིག་ནས་ད་བུ་མོ་དེ་མེད་སོང་ནི་རེད། དེ་ནས་བུ་མོ་མེད་འགྲོ་དུས་དེ་ལ་ད་ཁོ་ཚོ་ཁྱིམ་ཚང་གི་དེ་ནས་ས་ཆ་ག་ས་ག་ལ་སྐྱེས་ཙ། དེ་ཚེ་ལས་རེད། ད་སྐྱེས་ན་བུ་མོ་འདི་ཕར་མེད་འགྲོ་ལེ་གི་དུས་ཚོད་འདྲ་དེ། བུ་མོ་བོར་འགྲོ་ལེ་གི་དུས་ཚོད་འདི། ཕལ་ཆེར་ང་ཚོས་ད་ཟླ་བ་གཉིས་པ་ཡར་མར་ཟིག་གི་སྐབས་སུ་ཡིན་ནི་ཟེར་གི། དེ་ནས་ད་བུ་མོ་ས་ཆ་ག་ས་ག་ལ་སྐྱེས་ཉེ་དེ་ཚེ་དུས་དེ་ལ། དེ་ནས་ད་དེ་ཡུལ་སྡེ་མི་གཅིག་པ་ས་ཆ་མི་གཅིག་པའི་གི་དེ་ནས་སྡེ་བ་ལ་ལ་གི་འཛུལ་དུས། ད་ཁོང་རང་གི་ས་དེ་ན་དེ་འདྲ་གི་བུ་མོ་ཟིག་མཐོང་སོང་། དེ་ནས་བུ་མོ་དེ་གི་ད་མགོ་ལ་ཅིག་རས་འདྲ་དཀྲིས་དེ་ནས་དེ་ཚེ་གི་ད་གང་ལྟར་ངོ་ཅིག་ཁྱེད་འདྲ་ཟིག་གི་ཅི་ར་མ་དེ་དེ་ཡིན་ནའང་ད་བུ་མོ་དེ་གི་མར་དེ་ནས་ངོ་ལ་རས་ཟིག་དཀྲིས་དེ་ནས་པང་ཁེབས་དེ་མར་ད་རྒྱ་ལ་རྒྱ་དེ་ནས་ཙོག་ར་ཚུན་ཆི་ལུག་དེ། དེ་འདྲ་ཅིག་རྒྱན་དེ་གི་ད་བུ་མོ་ཟིག་དེ་འདྲ་ག་ས་ག་འགྲོ་འདུག་གི་ཟེར་དེ་ནས་དེ་འདྲ་ཅིག་གོ་འོང་ཟེར་མ་དེ་པར་ཡ་ནའང་ད་ཁྱི་ནང་དེ་འདྲ་ག་ས་ག་ལ་ཅིག་ཉོ་ཟེར་དེ་ཡིན་ནའང་མ་རྙེད་ཟེར། དེ་ནས་ཡང་ད་ཟླ་བ་གཅིག་ཡར་མར་ཟིག་གི་ཚང་དེ་ནས་ཡང་སྡེ་བ་གཞན་པ་ཟིག་གི་འཛིན་དེ་ནས་ཡང་ཁོང་རང་ཚོ་བ་གི་ནང་དུ་ན་དེ་འདྲ་གི་བུ་མོ་ཟིག་མཐོང་སོང་ཟེར། དེ་རེད་དེ་ག་ཡིན་ནའང་ད་བུ་མོ་དེ་གི་ངོ་རིག་གི་ཟེར་འདྲ་དེ་འདྲ་རྩ་བ་ཉིད་ནས་མིན་གི། ད་བུ་མོ་དེ་ངོ་ལ་ཅིག་རས་འདྲ་དཀྲིས་དེ་དེ་འདྲ་ཟིག་གི། དེ་ནས་བུ་མོ་དེ་གི་ད་པང་ཁེབས་ཉི་མ་ར་དེ་འདྲ་ཚུན་ཆི་ཁ་ལ་བུ་ད་པང་ཁེབས་རྒྱ་ལ་རྒྱ་འདྲ་བོ་དེ་འདྲ་ཟིག་གི་ཟེར་དེ་ནས་ད་སྐད་ཆ་དེ་འདྲ་ཟིག་གོ་འོང་ཟེར། ཡིན་ནའང་ད་ཁྱིམ་ཚང་གི་རྩ་བ་ཉིད་ནས་མ་རྙེད་ཟེར། མ་རྙེད་དུ་དེ་ནས་ད་དེ་ལོ་མ་གི་དབྱར་ཁ་དེ་འདྲ་ཟིག་གི་སྐབས་སུ་ད་ཁོ་རང་སྡེ་བ་དེ་གི་ནང་ནས་དུད་ཚང་ཟིག་ཡར་དབྱར་ཚིག་གི་སྟེང་ན་རུ་བ་དེ་བབས་དེ་ཚེ་དུས་དེ་ལ། དེ་ནས་དབྱར་ཚིག་གི་སྟེང་དུ་ན་ད་རུ་བ་བབས་དུས་ཚུར་ལ་ད་ཅ་ལག་ཁྱོད་རང་བཞག་བཞག་དུས་ད་ཡོངས་སུ་རྫོགས་པ་དེ་བོར་འགྲོ་གི། ད་གང་ལྟར་དེ་འདྲ་མཚན་མོ་གཉིས་ཀ་ནི་ཙི་གུ་ར་བོར་འགྲོ་གི་དེ་འདྲ་ཟིག་ཡིན་སོང་ཟེར། ཡིན་ནའང་ད་ཁོ་ཚོ་ལ་ཁྱི་བཟོ་ཟེར་དེ་ག་སུ་ལས་འདྲ་ཟེར་མི་འདྲ་དེ་འདྲ་ཁྱི་ཚོ་ཅི་མེད་ཟེར། ད་ཁྱོད་ཚོ་ཅི་མཚན་མོ་གཉིས་ཀ་ན་གཉེན་འདྲ་ཁྱོད་རང་ཐང་དེ་སོང་གི་དེ་འདྲ་རྩ་བ་ཉིད་ནས་གོ་གི་མེད་ཟེར། མེད་ཟེར་དུས་གང་ཡིན་ནའང་ད་ཁྱོད་ཚང་གི་ཁྱོད་རང་ཅ་ལག་འདྲ་མི་འདྲ་ཚུར་ལ་བཞག་བཞག་དེ་ཡོངས་རྫོགས་ནས་བོར་འགྲོ་གི་དེ་འདྲ་ཟིག་ཡིན་ཟེར། ཡིན་དུས་དེ་ལ་དེ་ནས་ད་དེ་ལོ་མ་དབྱར་ཁ་དེ་ལ་སྡེ་བ་ཡོངས་སུ་རྫོགས་པ་དེ་དབྱར་ཚིག་གི་སྟེང་ལ་བབས་ཚེ་ཚེ་དུས་དེ་ལ། ད་དེ་བུ་མོ་བོར་འགྲོ་གི་གང་ལྟར་བུ་མོ་ཁྱིམ་ཚང་གི། བུ་མོ་ཁྱིམ་ཚང་དེ་ག་ད་ཡར་དེ་ནས་དབྱར་ཚིག་གི་སྟེང་ལ་རུ་བ་བབས་དེ་ཚེ་དུས་དེ་ལ། དེ་ནས་ཁོ་ཚང་གི་ད་གང་ལྟར་ས་ཆ་ག་ས་ག་ལ་དེ་བུ་མོ་ཉོ་དེ་ལ་རེད། དེ་ཡིན་ནའང་མ་རྙེད་རེད། མ་རྙེད་དུས་དེ་ཡིན། ད་དེའི་ཡར་མ་ཟིག་གི་སྐབས་སུ་དེ་ཁྱིམ་ཚང་དེ་གི་ད་ས་ཆ་དེ་ལ་དེ་འདྲ་སྐད་གྲགས་ཅན་གི་བླ་མ་དེ་འདྲ་བཟོ་ཟིག་དེ་བླ་མ་དེ་བ་དེ་དེ་ནས་ཁྱིམ་ཚང་དེ་ལ་གདན་འདྲེན་ཞུས་དེ་ནས་ད་ཁོང་ཚང་གི་དེ་ནས་བུ་མོ་དེ་བོར་དེ་ནས་ཟླ་བ་གཉིས་གསུམ་ཟིག་རེད་སོང་ནི་རེད། དེ་ཡིན་དུས་དེ་ལ་ད་བུ་མོ་དེ་རྩ་བ་ཉིད་ནས་མ་རྙེད། དེ་ནས་ས་ཆ་ལ་ལ་གི་འཛུལ་དུས་གང་ལྟར་དེ་འདྲ་གི་བུ་མོ་ད་ལོ་ཚད་དེ་ཚོ་ཐམས་ཅད་ཕལ་ཆེར་འདྲ་བསྡད་པ། ད་གཟུགས་ཀྱི་ཚིག་ག་གཟུགས་ཀྱི་ཆེ་ཆུང་ཟེར་འདྲ་ལུས་ཀྱི་ཚིག་ག་རྣམ་འགྱུར་ཟེར་འདྲ་དེ་ཚོ་ཐམས་ཅད་ཕལ་ཆེར་འདྲ་བསྡད་པ་དེ་འདྲ་ཟིག་ད་ས་ཆ་དེ་ནས་སྡེ་བ་ག་ས་ག་ལ་མཐོང་ཚོད་ཚོད་དེ་འདྲའི་གི་སྐད་ཆ་ཟིག་འདུག་དེ་རེད་དགོས་ཡིན་ནའང་ད་བུ་མོ་འདི་རེ་བཟོ་རྒྱུ་གང་ལྟར་ཁོང་ཚོ་གི་མ་རྙེད་རེད། ད་དེ་འདྲ་ཡར་མ་དེ་ནས་བླ་མ་དེ་ལ་ཞུས་དེ་ཚེ་དུས་དེ་ལ་དེ་ནས་དེའི་སྐབས་སུ་བླ་མ་དེ་གི་ད་བཙུན་ཆས་ཟེར་དུས་དེ་ནས་བཙུན་འདུག་སེ་བྱ་དགོས་སོང་། ཁོང་རང་གི་དེ་ནས་བཙུན་ཆས་ཡར་ད་བཙུན་ཡིན་ཁྱེད་ཚོ་རང་གི་དེ་ནས་འདུག་དང་ནི་དེ་ནས་བཙུན་ལ་ཡར་མཆོད་པ་དེ་འདྲའི་ཕུལ་དེ་ནས་ད་དེ་འདྲ་ཟེར་དེ་འདྲ་བླ་མ་ཁོང་རང་གི་ཉི་མ་གཅིག་གཉིས་ཟིག་གི་རིང་དེ་ལ་ཚེ་དེ་ལས་མ་ཟད། ད་དེ་ཁྱིམ་ཚང་དེ་ལ་ཤིན་ཏུ་ནས་ཀྱང་ད་ནང་ཉིན་ཚེ་རྒྱན་མ་ཆད་པ་བླ་མ་དེ་གི་གསུར་ཕུལ་དེ་ནས་དེ་ཚེ་དུས་དེ་ལ་དེ་ནས་ཉི་མ་གཅིག་ལ། ད་དེ་དབྱར་ཚིག་དེ་གི་སྟེང་དུ་ན་ད་ཁོ་ཚང་ཁྱིམ་ཚང་རེད། སྤྱིར་བཏང་གི་དེ་འདྲ་སྡེ་བ་ཡར་ཟིག་ད་དུད་ཚང་ཡར་ཟིག་བསྡད་འདུག་ལས་ཟིག་གི་དུད་ཚང་ཐམས་ཅད་ཡོངས་སུ་རྫོགས་པ་གི་དེ་ནས་གོ་འདི་གི་ཟིག་ལ་ད་མཚན་མོ་གནས་སྐབས་ན་ཤིན་ཏུ་ནས་ཀྱང་འགྲོ་ལུགས་ཐོག་ཁྱེར་སྤྲང་བོ་ཚེ་དེ་ནས་མར་འདྲ་བོ་དྲག་ལོག་ཆེ་ད་གང་ལྟར་དེ་འདྲ་མཚན་མོ་གནས་སྐབས་ན་མར་དེ་ནག་སྤྲང་བོ་བ་དེ་འདྲ་ཟིག་རེད་ཟིག་རེད། དེ་དེ་ལ་དེ་ནས་དེ་སྡེ་བ་དུད་ཚང་ཐམས་ཅད་ཡོངས་རྫོགས་ཀྱི་མྱང་འདི་དེ་ལ་ད་ནང་དེ་ལ་དེ་སྡེ་བ་དེ་གི་མཐའ་སྐོར་ནས་ད་རྟ་བ་མང་པོ་ཟིག་དེ་འདྲ་འགྲོ་འདི་གྲགས་སོང་དགོས་སུ་མར་དེ་འདྲ་རྟ་གི་མི་སྒྲ་རེད། ད་ག་ས་ག་ནས་ཀྱི་སྒྲ་འདྲ་གྲགས་དེ་ནས་དེ་རེད་དེ། རེད་དེ་དེ་ལ་ད་ཁྱེད་ཡིན་ནའང་སོང་དེ་ནས་དེ་སོང་དེ་དེ་ལ་དེ་ནང་སྔ་མ་ད་ད་རིང་གི་དེ་ནས་བུ་མོ་མེད་འགྲོ་རྒྱུ་ཁྱིམ་ཚང་དེ་ཚང་གི་ད་མ་རྒན་རེད། ད་དེ་ཚང་བུ་མོ་གཅིག་གཉིས་བཟོ་ལས་ཟིག་གི་དུད་ཚང་ཐམས་ཅད་སྔ་མོ་ཟིག་ལ་ད་འདི་ཟོག་ཡོད་དེ་ཚེ་འདི་དུས་དེ་ལ་ད་དེ་སུ་ལི་གི་ཐག་ད་ན་དེ་ནས། ད་སྐྱེ་ན་དེ་ནས་ཆར་པ་གྲང་བ་བབས་འདུག་སོ་ལ་ཟིག་གི་ཆར་རྒྱུག་གི་ནང་དུ་ལྟ་འདུག་དུས་དེ་ལ་བུ་མོ་ཟིག་མར་དེའི་སུ་ལི་གི་ཟུར་དེ་ཤེས་སུ་ལྷུང་འདུག་མར་ད་དེ་ན་རལ་འདྲི་འདུག་འོ་དེ་དེ་ལ་དེ་ནས་ཁྱེད་ཡིན་དུ་སོང་དེ་ནས་ད་ཡོངས་རྫོགས་དེ་སྐྱེ་འགྲོ་དུས་དེ་ལ་ད་ཁོ་ཚང་གི་དེ་ནས་ཟླ་བ་གཉིས་གསུམ་སོང་ཡིན་ཟིག་གི་ཡ་སྔོན་ནས་མེད་འགྲོ་རྒྱུ་གི་བུ་མོ་དེ་ད་ད་རེས་དེ་ནས་སུ་ལི་གི་རྩ་དེ་ན་འདྲི་འདུག་འོ་དེ་ད་ཡོངས་རྫོགས་དེ་ནས་སྐྱེ་སོང་དེ་ནས་ལྟ་དུས་དེ་ལ་ད་བུ་མོ་དེ་ལ་ཨོ་ནི་ངོ་འདི་རྒྱུ་ཟིག་དེ་ཡིན་ནའང་ད་ཁ་གྲག་རྒྱུ་མེད་པ། མར་དེ་རིང་འདི་དུས་དེ་ལ་ད་ཁྱིམ་ཚང་ལ་ཁུར་དེ་ནས་དེ་ད་བླ་མ་དེ་ག་གདན་འདྲེན་ཞུ་འདུག་ལ་རེད། དེ་ནས་བླ་མ་དེ་གི་ད་དེ་ལ་ཁྲུས་འདྲ་བརྩི་ཡི་ད་གང་ལྟར་ཁོང་རང་གི་དེ་ཁྱེད་འདོན་པ་འདྲ་འདང་དེ་བརྩི་དུས་དེ་ལ། དེ་ནས་བུ་མོ་དེ་ཡར་སྐྱེ་སུ་སྐྱེ་དུ་ཡར་སྐྱེ་འགྲོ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 ་འདྲ་རེ་ཡོང་། རེད་དུས་དེ་ལ་དེ་ནས་ད་ག་ཟི་ལ་ཐ་འདི་དེ་ནས་བུ་མོ་དེ་ཡར་རོང་ས་འདྲ་ཐོན་དེ་ནས་ད་ཁ་གྲག་རྒྱུ། དེ་གཉིས་ཨ་ན་མ་ན་འདྲ་ཟི་རེད། དེ་རེད་དུས་དེ་ནས་བུ་མོ་དེ་ལ་སྐད་ཆ་ཟིག་དྲིས་དེ་ནས་ད་ཁྱོད་ཁྱི་རེད་དེ་གང་རེད་དེ་དེ་བཟེས་དུས། དེ་ནས་བུ་མོ་དེ་གི་ཆི་ཟེར་དུ་ཟེར་ན། འོ་ད་མོ་དེ་འགྲོ་དེ་གི་ཡར་དེ་ནས་སོ་ང་འདི་ཟེར་གི་སྟག་རྒྱ་དེ་ཤི་ཟེར་ལ་དེ་ནས་བྲག་དམར་པོ་བཟོ་རྒྱུ་ཏིག་ཙ་ཐ་ན་མོ་རྙེད་སོང་ཟེར། རྙེད་འགྲོ་དུས་དེ་ལ། ད་དེ་འདྲ་གི་ཅི་ཁྲབ་འདྲ། དེ་འདྲ་དམར་པོ་གང་འདྲ་བ་ད་ན་ཞྭ་མགོ་དམར་པོ་གང་འདྲ་བ་རྟ་དམར་པོ་ཁྱེར་འདུག་དེ་འདྲ་གི་མྱི་ཟིག་ཐང་དེ་ནས། དེ་ནས་དེ་གི་རོགས་དེ་ན། ཡང་ཅི་གྲྭ་བ་གི་ཚི་ག་འདྲ་རེད་དེ་ཟེར། ད་ཅི་གང་ལྟར་ཅི་གྲྭ་ཆས་འདྲ་གང་འདྲ་ཚི་ག་འདྲ་ཟེར། ད་ལྟོ་དེ་ན་ཅི་ཡང་ཁྲབ་ཚི་ག་འདྲ་ཟེར། མར་དེ་ན་སྨད་དེ་ན་ཅི་ཤིང་ཐག་གི་ཚི་ག་འདྲ་གང་འདྲ་དེ་འདྲ་ཟེར་ཐང་དེ་ནས་ད་དེ་གཉིས་ཀྱི་དེ་འདྲ་མོ་ཁྲིད་ཀྱི་དེ། ཁྲིད་དེ་དེ་ལ་ད་ད་རིང་གི་དེ་ནི་འདི་ལྟ་བ་འདྲ་ད་ཁྲབ་དམར་པོ་འདྲ་གང་འདྲ་དེ་ལྟ་གོང་ཐ་ན་མོ་བཞག་དེ་ནས་ད་འཇིག་རྟེན་ནང་གོ་ཟེར་ལ། ས་ཆ་སྟོད་སྨད་བར་གསུམ་ཉི་མ་ཤར་ལྷོ་དགུང་དྲི་ག་ས་ག་ལ་ཡར་སྐྱེ་ཁྲིད་མར་སྐྱེ་ཁྲིད་སོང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 ་གི་ཐ་མ་ལ། ཐ་ར་དེ་ནི་མོ་གི་ད་འདི་ཁྱི་ཚུགས་གི་རོགས་གི་དོན་དུ་ཉི་མ་མང་པོ་གི་ར་ན་ཁྲིད་སོང་ན་ཡང་ཅི་ལྟོགས་འགྲོ་སོང་གི་མོ་ལྟོགས་པ་གི་སྣང་བ་འདྲ་རྩ་བ་ཉིད་ནས་སྐྱེས་མ་སོང་། དེ་ནས་མོ་ད་ད་རིང་གི་དེ་ནི་རོ་བ་དབྱར་ཚིག་གི་སྟེང་ལ་བབས་དེ་ནི་བླ་མ་དེ་ད་ན་གདན་འདྲེན་ཞུ་གསུར་དུ་བསྔོ་འོང་དུ་ད་དེའི་སྐབས་ཡར་མ་ཟི་ལ་ཡིན་ནས་ཟེར་གི་དེ་ནི་མོ་གི་སྣ་ནང་ད་ན་ད་ཤིན་ཏུ་ནས་ཀྱང་ཅི་སྲེག་གི་དྲི་མ་ཞིམ་པོ་དེ་འདྲ་དེ་འདྲ་སུ་བྲོ་དེ་ནི་དེ་རེད་དེ་དེ་ལ་ད་མོ་དེ་ནི་ཏིག་ཙ་ད་ན་མ་ཅི་འགྲོ་དགོས་སོང་ཅི་ལྟོགས་པ་གི་སྣང་བ་འདྲ་སྐྱེས་དེ་ད་སྔན་ཆད་འདྲ་ན་མོ་དེ་ནི་གང་ལ་སོང་ན་ཅི་ལྟོགས་རྒྱུ་མང་གི་དེ་ཡིན་ནའང་ད་ད་རིང་གི་དེ་རོ་བ་དབྱར་ཚིག་གི་སྟེང་ལ་བབས་འདི་བླ་མ་དེ་གདན་འདྲེན་ཞུས་པ་ད་མི་རིགས་འདི་ཅི་ཤེས་ཡོད་ཀྱི་མ་རེད་དེ། དེ་ཡར་མ་ཟིག་གི་སྐབས་སུ་ད་ཤིན་ཏུ་ནས་ཀྱང་ལྟོགས་དེ་ནི་མོ་དེ་དབྱར་ཚིག་གི་སྟེང་དེ་ལ་ཀྱང་འགྲོ་དགོས་བསམ་གྱི་ད་དེ་ནས་ཀྱི་ཟ་ཡིག་གི་ཤིང་དྲི་མ་ཞིམ་པོ་ཟིག་བྲོ་དེ་རེད་དེ། དེ་ལ་ད་མོ་དེ་འདྲ་བོ་ལྟོགས་དེ་ནི་དེ་ཚུ་ལ་ཀྱང་འགྲོ་དགོས་བསམ་པ་གི་སྣང་བ་འདྲ་སྐྱེས་དེ་ནི་དེ་རེད་སོང་། དེ་ནི་མོ་དེ་ཤེས་ཟིན་ནི་ཕར་ཀྱང་འགྲོ་དུས་ད་ད་ཟི་དེ་མོ་གི་རོགས་པ་གྲྭ་བ་འདྲ་ཟིག་དེ་དེ་མིན་གི་ད་ཅི་གང་ལྟར་ཁྲབ་རྨོག་འདྲ་གང་འདྲ་ད་དེ་ཀྱི་རྟ་དམར་པོ་ཁྱེར་འདྲ་དེ་ཁོང་སང་། ད་ད་རེས་ཀྱི་འགྲོ་དེ་འདྲ་འདི་ཟིག་གི་ཡ་ཀ་ཐ་ན་བྲག་ཁང་བཟོ་རྒྱུ་དེ་གི་ནང་དུ་ན་སྐྱེལ་དེ། འདི་དེ་དེ་ལ་དེ་ནི་མོ་རོགས་པ་གཉིས་དེ་ད་ད་རེས་ཀྱི་དེ་འདི་མི་མང་གཏམ་ར་ཅན་དེ་དེ་གྲྭ་བ་འདྲ་དེ་གཉིས་ཀ་ཤི་ཟིག་ལ་རྒྱག་དེ། འགྲོ་དུས་དེ་ལ་དེ་གཉིས་ཕར་ར་འགྲོ་ཚར་བའི་རྗེས་སུ་མོ་བྲག་ཁང་ནང་དུ་ན་མོ་སྐྱིད་པོ་འདུག་འདུག་དུས་ད་ཐེ་ཚི་དེ་ནི་མི་དཀར་པོ་རྟ་དཀར་པོ་ཁྱེར་འདུག་ཁྲབ་དཀར་པོ་གང་འདུག་དེ་འདྲ་སུ་མཐོང་དེ་ནི་ཆི་ཟིག་ཟེར་ན། འོ་ད་བླ་མ་ད་ད་རིང་གི་དེ་འདི་ཁྱིམ་ཚང་དེ་གི་གདན་འདྲེན་ཞུ་འཇུག་དེ་འདི་བླ་མ་དེ་གི་མ་ཡིན་པས་དེ་ནི། འོ་ད་དེ་གི་དེ་འདི་ཁྱོད་འཇུ་དམྱལ་བ་ཉིད་དེ་ཀྱི་ཤུགས་སི་ད་ཁྱོད་འཇུ་མ་སོང་ནས་བཟུང་སྟེ་རྩ་བ་ཉིད་ནས་མི་རིགས་ཟེར་དེ་ནི་ད་མི་དཀར་རྟ་དཀར་ཅན་དེ་གི་མོ་དེ་ད་རིང་གི་དེ། འོ་དེ་ནས་རྟ་གོང་ལ་བཞག་དེ་ནས་ད་འདི་ཁྱིམ་ཚང་དེ་གི་ཟུར་དུ་ན་ཁྲིད་སོང་། འོ་ཟུར་དུ་ན་ཁྲིད་དུས་དེ་ལ་ད་མོ་ཡ་གཉེན་འདྲ་སེ་ལེ་འདྲ་སྐྱེས་དེ་རེད་དུས་དེ་ལ། ད་ཁྱིམ་ཚང་འདི་གི་ད་གང་ལྟར་དང་འདུག་གོ་དེ་སུ་ལིག་རྩ་དེ་གི་ལྷང་འདི་གི་རྫས་དེ་བ་ཡ་ཁྱིམ་ནང་འདི་ཁུ་ཡར་ཁུ་དེ་ནི་ད་གང་ལྟར་དེ་འདི་མོ་གི་རྒྱུ་རང་དེ་འདྲ་ཟིག་རེད་ཟེར་དེ་ནི་བུ་མོ་དེ་གི་འོ་ད་གནས་ཚུལ་དེ་འདྲ་ཟིག་བཤད་རྒྱུ་ཡོད་ཟེར། ད་དོན་གྱི་ན་བུ་མོ་འདི་དེ་ནི་བཙན་གི་ཁྲིད་ཟིན་ལ་ཡིན་ཟེར། ངས་འདི་དེ་ལ་དེ་ནི་བླ་མ་དེ་གི་ད་བཙོན་ཆས་དང་འདི་བཙན་དུག་དང་དེ་བྱས་དུས་དེ་ལ་ད་བུ་མོ་དེ་ཡང་བསྐྱར་མ་དཀའ་འོན་གྱི་འོ་ད་དེ་འདྲ་ཟིག་ཡིན་ཟེར། རྒྱུ་རང་ཆ་ཚང་བ་དེ་དེ་འདྲ་ཟིག་གི་འཇོག་རྫོགས།